ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back to my channel. ད་དེ་རིང་29་རེད། ཨ་ནི་ད་ང་ཚོ་ནང་གཙང་མ་བཟོས་དེ་ཚོ་པུ་ར་བཟོས་ཚར་རེད། ཨ་ནི་ད་ད་ལྟ་དགོང་དག་ང་ཚོ་མི་བོད་པ་གང་ས་ཨ་ནི་དགུ་ཐུག་འཐུང་གི་རེད་ཡ། ད་དགུ་ཐུག་ནང་ལ་ཨ་ནི་ང་ཚོ་ཨ་ཊ་ནང་རེད་ཡ། ཡི་གེ་བྲིས་ནས་བླུག་གི་རེད་ཡ། ཐུག་པ་ནང་ལོ། ད་འོ་དེ་ན་མིང་འདྲ་མི་འདྲ་བྲིས་གི་རེད། ཉི་མ་ཟླ་བ་སེམས་པ་ནག་པོ་སེམས་པ་དཀར་པོ། ད་ང་ཚོ་ཨེ་འདྲ་བྲིས་ཡོད། ད་ཡང་ང་ཚོ་ཨེ་འདྲ་ལས་སླ་པོ་བྲིས་ནས་བཞག་བཞག་ཡོད། ད་འོ་དེ་ད་ལྟ་ཅེག་བྱས་རེད། ད་ད་ལྟ་ཨ་མ་ནས་འགོ་བཙུགས་ཡ་ཡིན། ཨ་མ་ཤོག་ད། ཕེབས་ཤོག་ད་གདམ་ག་འདྲ་ཡིན་ན་གདམ། ཡ། ཐུག་པ་འདི་བཞག་ཨ་ཅེ་ཀུན་བཟང་ཀུན་བཟང་ག་ཅིག་གོ་ཨ་ནི། ཨ་ཅེ་ཀུན་བཟང་ཀུན་བཟང་ཞིག་སྟེ་ཨ་ཅེ་ཀུན་དེ་ནི་རེ་རེ་བྱས་རེད། དེ་ན་ཡོད་ཚར། ཐུག་པ་དེ་སུ་བླུག་ར་མ་རེད། ཐུག་པ་བླུག་སུ་གཏོང་གི་རེད་རྗེས་ལ། དེ་སུ་བླུག་མ་རེད། ཨ་ལེ་ཨ་ལེ། དེ་སུ་རྡོག་རྡོག་ར་བཞག་བཞག་ཨོ་ཁེ། ཨེན་ད་ད་ད་ཨ་མ་ད་དེ་རིང་དགུ་ཐུག་དེ་རིང་དགུ་ཐུག་དགུ་ཐུག་29་ར་ནས་དགུ་ཐུག་ཐུག་པ་དགུ་ཐུག་ཨ་ནི་ཕུན་སུམ་ཚོགས་པ་དེ་དག་ཚང་མ་བླུགས་ཤོག་ད་པ་ནིར། མ་ཊར། ལ་ཁུག་ག་ཇར། ཤ་རྫུན་མ། ཨ་ནི་སྔོ། ཨ་ནི་བའི་སུབ། ཨ་ནི་ད་འདི་ཧ་གོ་མ་ས་འདི་ཞིག་འདུག་ད་འདི་ཞིག་འདུག་ནི། ད་འདི་ག་འདྲ་རེད། ད་བཟོ་མ་གོ་ལ་ན་བཟོ་འདུག་ད་ང་ཉང་བཅུག་སོ་ལོ་འོ་ནི་སུམ་ན་ས། ད་མ་ཁ་ཆེ་ཁ་ཆེ་ད། ད་ཁ་ཆེ་མ་ཁ་ཆེ་ང་ཉན་མ། ཁ་ཆེ་ཁ་ཆེ། ནི་ང་ཁ་ཆེ་མ་ད་ལོ། སབ་སི་ཀ་རའིབ་ཁ་ཆེ། ཆེ་ཆེ་ད་ཆེ་ད་ཧ་ཆེ་སུ་དེ་ད་ད། ང་ད་ལ་མི་འཇུག་ཤ་སྐྱེས་པ་ལ་བུམ་པ་ག་ལ་གྲོ་ཅན་མ་སྒྲོལ་མ་ཡུམ་ལ་མཆོད་པ་ཕུལ། ཁ་ཆུ་ཚོད་ཆེ་མེད་ནི་ང་གཅིག་པུ་ཆེ་བ་རེད། དང་པོ་ཨ་མ་ཆེ་ད་ལེ། ང་ཞིག་འདུག་ཆེ། གར་གར་ད་ཆེ་ད་གར་དེ་ད་ད། ཨ་མ་ཎི་པདྨེ་ཧཱུྃ། ལེ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ད་ཨ་མ་ལགས་དེ་རིང་ག་མ་སྟ་ད་ག་རག་ཡིན་ན་དངོས་གནས་སུམ་ལ་ད་ད། ད་ཨ་མ་ལགས་ག་རག་ཡིན་ན་ཧ་མ་སྟ་དངོས་གནས་དྲང་གནས་ལ་ས་ག་རེ་ཡིན་པ་ཐར། སེམས་པ་དཀར་པོ། ཨོ་པོ་ཛིཊ་ག་རེ། སེམས་པ་དཀར་པོ་ཨོ་པོ་ཛིཊ་ག་རེ། སེམས་པ་ནག་པོ། ད་ཅི་ཨ་མ་ཀོན་ཕི་ཌེན་མི་འདུག་ཡ་ཆེ་སོ། I like མར་མར། I like མར་ཡིན་ད། ཉི་མ་ཟླ་བ། ཨ་མ་ག་རེ་དགོས་འོ་དེ་ལ་ད། I want to. ཨ་མ་ག་རེ་དགོས། ད་ག་རེ་བཤད་དངོས་གནས་སུམ་ལ་ས་དངོས་ཡིན་ད་ཡེ་ཤེས་ཀྱི་ག་རེ་བཤད་ད། ད་དངོས། ད་ཡིན་ད། ད་དངོས་རེད། ཨོ་ཡ། ད་ཡིན་ན་དངོས་གནས་སུ། ཨོ་མ་བཛྲ་གུ་རུ་པདྨ་སིདྡྷི། ལོ་ད། ཨོ་མ་བཛྲ་གུ་རུ་པདྨ་སིདྡྷི། One, two, woo! One, two, one, two, one, two, one. ཨ་ཀྲུ་ཀྲུ་དེ་དེ། ག་རེ། དེ་དེ། ཨ། ཝའོ་སེམས་པ་དཀར་པོ། སེམས་པ་དཀར་པོ་ཐོན་ཤག་ཨའི་སྟོ། དངོས་གནས་ལ་ད་ཡ། སེམས་པ་དཀར་པོ་ཐོན་ཤག་དངོས་གནས་ལ་ད། ལེན་ད་ཨ་མ་ལེན་ད། གོ་དེ་ད། ཡག་པོ་ལོ་ད་སེམས་པ་དཀར་པོ་ཐོན་ཤག་ཨོ་མ་བཛྲ་གུ་རུ། ངའི་ལག་ས། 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 སེམས་པ་དཀར་པོ་ལ་ར་ཨོ་པོ་ཛིཊ་ག་ལ་ར་སེམས་པ་ནག་པོ་རེད་ཤག་ད་མྱངས་སོ་ཡུ་ཊུབ་ལ་སེམས་པ་ནག་པོ་འདུག་ར་ས། སེམས་པ་ནག་པོ་དེ་ས་མ་ལ་ཡོད། ད་མྱངས་སོ་ངའི་ལག་ས། ཁ་དཔེ་ལ་ཉི་མ་ཟླ་བ་ཞིག་ད་མི་འདུག་ད་ཨ་བུ་ཕྲུག་ད། ཨ་བུ་ཕྲུག་གི་ལྟོས་ཟ་འདི། ད་ཨ་ཅི་ག་ཞིག་ཐོན་ཇོ་པོ་ཚོ། ད་ཨ་ཅི་ག་ཞིག་རེད། མིང་གཅིག་ལེན། ཨ་ཅི་ག་ཞིག་ད་ཨ་ཅིར་ད་འདི་ཨ་ཅིར་ད། ཨ་མ་ག་ག་ག་ཅི་རེད། ཨ་མ་ག་ག་ག་ཅི་རེད། ཉི་མ་ཟླ་བ་ཡིན་པ་ཐག་ཆོད། ཝེ་འདི་ནང་ལ་ག་འདུག་ད། ཡོད་ཡོད་ཡག་པོ་ཞིག་འདུག་ཡོད་ཡོད། ཨ་ལ་ཐུག་གི། ཐུག་སྟོན། ཨ་མ་ག་ག་ག་ཅི་རེད། ཉི་མ་ཟླ་བ་ཡིན་པ་ཐག་ཆོད། ཧུ་ཧུ། སེམས་པ་ནག་པོ་ཨ་ཉག་རྫུན་མ་རེད་ལོ། རྫུན་མ། སེམས་པ་ནག་པོ་ནི་མེད་ལོ། རྫུན་མ་རེད། Yes, you all know me, yeah. I'm no, I'm inside no ནག་པོ། ཚར་འདུག་ཚར། ཨ་ཅི་ཚར། ཁ་དྲོ་ཁ་དྲོ་ཁ་དྲོ། ཝའོ། ཨ་ཅི་ཚར། ཨ་མ་ག་ག་ཨ་མ་ག་ག་ཨ་མ་ག་ག་ཀུན་བཟང་སྒྲོལ་མ་ལགས། ཨ་མ་ག་ག་ཚེ་རིང་ལགས། ཨ་མ་ག་ག་ཚེ་རིང་ལགས། ཚ་ཁ་དྲོ་བོ་ཁ་དྲོ་བོ་ཁ་དྲོ་བོ། Very good than me, yeah. I'm སེམས་པ་ནག་པོ་ཡ། འདི་སུ་རེད། འདི་ཀརྨ་རྡོ་རྗེ། ཨ་བུ་གྲྭ་པ། ཨ་བུ་གྲྭ་བ་ལགས་ག་ཅི་རེད། ང་ཚོ་ཨ་བུ་གྲྭ་བ་ལགས་ག་ཅི། ཟླ་བ། This year very excellent, you know. ཨ་བུ་གྲྭ་བ་is, you know, ཉི་མ་ཟླ་བ་ནང་བཞིན་ཡ། ཟླ་བ་གོ་གོ་ནང་བཞིན་ཡ། Very excellent ཡ། དེ་སུབ་གོ་སུབ་གོ་ལ་མེ། ལ་ཡ་ད་ཉ་ད། མང་མོ་ལ་མེ། མང་མོ་ད་ཡ་ད་ཉ་ད་ཉ་ད། ཀ་ཡི་ད་ད་ཀ་ཡི། ད་ཉ་ད། འདི་བུ་ཚ་འདི་དོ། འདི་ཨ་བུ་ག་མ་འདི། འདི་ཨ་བུ་ཡ་ཅལ་ཁྲ་བུ་ད་འདི་ངའི་ཨ་ཅི་རེད་ལེ་འདི་ཡ་ཀ་ཡོད་འདི་ཡ། ད་ལ་ས་ཨ་མ། རའིཊ་སའིཌ་འདི་རེད་ལ་སོ། ཨ་ནི། ག་རེ་ཁྱི་ན་ཁྱི་ལ་སོ། ཁྱི་ཡིན་པ། ག་ཡིན་པ་ད་ཚང་མ་ག་ཅི་ང་ག་ཅི་དེ་ཤི་ཤ། Wow, I want this, yeah, but I have སེམས་པ་ནག་པོ་ཡ། སེམས་པ་དཀར་པོ་སུར་ཤ། སེམས་པ་དཀར་པོ། You know, བཀྲ་ཤིས་ཚེ་རིང་ལགས། ཨ་མ་དགའ་དགའ་ཚེ་རིང་། བཀྲ་ཤིས་ཚེ་རིང་ལགས། སེམས་པ་དཀར་པོ། ང་པེ། ད་དེ་ཡ་བུ་ད་ང་པེ་ང་པེ། ངའི་ཆུ་བོ་ལེ་དེ། ད། ངའི་ཆུ་བོ་ལེ། ད་ལ་སུ་ལ་གེ། ད་ཨ་བུ་ཀ་མ་རོ། ད་འདི་ངའི་ཅི་རེད། ངའི་ཅི་ལ་ང་ཅི་ལ་ཨ་བུ་ཀ་མ་རོ། ཨ་ལེ་འོང་རེད། ད་འདི་ན་ལ་སི་པན་ར་ཉ་ཧོ་རེད། ད་དངོས་གནས་དྲང་གནས་ལ་ས་ད། སི་པན་ར་ཉ་ཧོ་རེད་ད། སི་པན་ད་ཨོ་སི་རེད་ཤི་རྒྱ་སེམས་པ་ནག་པོ་ང་ལ། ད་རེད། སེམས་པ་ནག་པོ་མ་ར་ན་ཨོ་སི་རེད། སི་པན་ར་ན་ཅི་འདུག་ཉི་མ། ཨོ་ཉི་མ་ར། སི་པན་ང་ཡི་སུ་ཆ། གཅིག་བསྡད་འདུག་བ་ཐམ་དུ། ད་སི་པན་རེད་དངོས་གནས། ང་བསྡད་འདུག་བ་ནི། ཨ་བུ་ཀ་མ་ཅིག་ཕེ་གི་འདུག་ཨ་ལེ། ཝེ་དངོས་གནས་གསུམ། ཉི་མ་ར། ཉི་མ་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 ཉ་གི་གུ་ཉི་མ་ལ། Sun, sun, you know, world in the ཉི་མ་ཟླ་བ་is world, you know. This ཨ་བུ་ཕྲུ་གུ་ལ། Now this one ཨ་བུ་ཀ་མ་ལ། ཨ་ཁ་ཚ། ཁ་ཆོ་ད་ཚ་བོ་ཚ་བོ་རེད་ཤི་ཀྱོ། ད་སྟོན་ས། ད་ཨ་བུ་ཀ་མ་ཀ་ཅི་གར་ལྷ་ལོ་གས་ཐང་གི། ཨོ་ཚུ། མར་ར་མ་སོ། མར་ར་མ། མར་ད་སི་པན་ལྷ་ཡོད། ཨ་བུ་ཀ་མ་མར་ཡིན་པ་འགྲོ་ཐུ། ད་ཨ་མ་ལ་ར་ཡ་ཨོ་པོ་སི་ཊི་ཟེར། ཨ་ས་ཀྱི་ཀུན་ཆུ་ཁ་ཆུ་ད། ད་ལྟ་རེད་ཨ་བུ་ཀ་མ་ག་ཇི། ཝའོ་ཤུགས་རྒྱབ། ད་ར་སི་དེ། མར་ར་སི་མར། དེང་སང་མང་པོ་ཤུ་ཟ་ཡི་དོ། མར། ག་རེ། མར། སི་པན། ཝ་ཡ། སི་པན, you know, སི་པན is, you know, very bad in poker, you know, poker is very. རེད་རེད་ད། སི་པན་སི་པན་ཨ་བུ་ཀ་མ་ལ་སི་པན། ཨ་བུ་ཀ་མ་ལ་སི་པན་ར་སོ། It's not fair, yeah. I'm སེམས་པ་ནག་པོ, not fair, yeah. Me too, not fair, yeah. It's very ག་ལ་ཐོག yeah. ངས་ཨ་མ་ལ་མགོ་ནས་གཅིག་ཡིན་ད། མགོ་ནས་ཅན་སི་གཅིག་སྤྲད་ཡིན་ད་དེ། ད་གོ་ཆེ་ཡ། ཨ་མ་ལ་ཅན་སི་མགོ་ནས་གཅིག་སྤྲད་ད། Okay. One, two, three. I don't believe, yeah, today. སེམས་པ་ནག་པོ is not good, yeah. ཡོད་རེད་འདི་བུ་ལ། ཡོད་ཡོད། ཡོད་ཡོད། Yep. ཤུགས་རྒྱབ་ཕྲུ་གུ་ཕྲུ་གུ། Ooh, this is better than, yeah. ད་ཤུགས་རྒྱབ། This, you know. ཨོའི་མར་མར། མར་རེད། མར། འདི་མ་རེད། ཏན་ཏན་ད། མར་རེད་ཤོག Please show me, yeah. ཨ་རེ་འདི་ཁ་དོ། Wow. མར་མར་མར། Butter, butter. You just like me, butter. You know, life is like butter. YouTube, YouTube, YouTube. Subscribe. Did they subscribe? ཚང་མ་ག་ཅིར་དོ་ལོ་མར། སེམས་པ་ནག་པོ་རང་ད་མྱངས། ཚང་མ་ལ་ཧ་གོ་ཡ། ཨ་མ་ཨ་མ་སེམས་པ་ནག་པོ་འདི་འདྲ་ད་མཐོང་གི་མེད་ཨ་ཡ་ཨ་མ་ལ། My face is, you know, just like a makhan, makhan, makhan. Okay, and today kutu is, you know, and today is kutu ལ་ཉེ་བོ་གནང་གོ། kutu ལ་ཉེ་བོ་གནང་གོ། kutu ལ་ཉེ་བོ་གནང་གོ་ཚང་མ་ལོ། ཨོ་ཨ་ནི་ཚང་མ་ལོ་bye bye. ཨ་ནི་next coming in vlog, okay? Very first. ཨ་ནི་ཚང་མ་ལོ་ལོ་གསར་བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། Bye. ཨ་ནི་རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབ། ཨོ་དེ་འདྲ་ཞིག་ཁྱེར་དེ་འདྲ་ཨེ་འདྲ་ཞིག་ནི་ཁྱེར་ར། དེ་ལ་མོ་བལ་གྲོགས་ཤིག་ཁྱེར་ར། ཨ་ཁ་ཚུར་ཨ་རོ་ཨ་ཞིག་ཨ་ནི་ཨ་ནི་སྒྲོག་ཞིག་ནི། ག་དེར་མགོན་ཉིན་མ་སི་མ་སི། དེ་ཆུ་བ་ནང་ཞེ་ད་ཞིག་ནས་འོང་ད། ག་དེར་ཨ་ནི་སྒྲོལ་ལ་ཏིག་ཏོག་ལ།